རྒྱ་ནག་ཝུ་ཧན་ནས་མཆེད་པའི་ཏོག་དབྱིབས་གཉན་རིམས་ཀྱི་རྐྱེན་པས་འཛམ་གླིང་གི་རྒྱལ་ཁབ་ཚང་མའི་ནང་མིའི་འཕྲོད་བསྟེན་གྱི་གནས་སྟངས་ཞན་པོར་གྱུར་བ་ཙམ་མ་ཟད། རྒྱལ་ཁབ་ཀྱི་དཔལ་འབྱོར་ཡང་ཉམས་རྒུད་ཆེན་པོ་འགྲོ་བཞིན་པ་རེད། དེ་ཙམ་མ་ཟད། ཆབ་སྲིད་ཐོག་ནས་ཀྱང་རྒྱལ་ཁབ་མང་པོས་རྒྱ་ནག་གཞུང་ལ་ལྟ་སྟངས་དང་དེའི་ཚེ་འཛིན་པའི་སྲིད་བྱུས་ལ་ཡང་འགྱུར་བ་འགྲོ་གི་ཡོད་རེད། ཨ་རི་ལྟ་བུ་ཆ་བཞག་ན། སྤྱི་ཟླ་5་པའི་ཚེས་པ་28་བར་ཏོག་དབྱིབས་གཉན་རིམས་ཀྱི་རྐྱེན་པས་མི་གྲངས་འབུམ་གཅིག་རྐྱེན་འདས་སུ་ཕྱིན་ནས། འཛམ་གླིང་ནང་ནད་ཡམས་འདིའི་འོག་འདས་གྲོངས་ཀྱི་གྲངས་འབོར་མཐོ་ཤོས་དེ་ཆགས་ཡོད་རེད། ཨ་རིའི་གཞུང་མང་གཉིས་ཀས་རྒྱ་ནག་གཞུང་གིས་ཐོག་མ་ཉིད་ནས་ནད་ཡམས་སྔོན་འགོག་དང་ཚོད་འཛིན་ཐོག་ལ་སྣང་མེད་དང་གནས་ཚུལ་སྦས་སྐུང་། ད་ག་ནང་བཞིན་ནད་ཡམས་སྐོར་ལ་སྔོན་བརྡ་བཏང་མཁན་སྨན་པ་དང་གསར་འགོད་པ་སོགས་ལ་ཉེས་པ་བཏང་བ་སོགས་ཀྱི་བྱ་སྤྱོད་ལ་སྐྱོན་བརྗོད་ཤུགས་ཆེ་བྱས་པ་མ་ཟད། རྒྱལ་ཁབ་དེ་གཉིས་དབར་གྱི་འབྲེལ་བ་ཡང་སྡུག་རུ་ཕྱིན་ཡོད་རེད། དེ་རིང་གི་བཅར་འདྲིའི་ལས་རིམ་འདིའི་ནང་ད་ལྟའི་ཆར་ཨ་རིའི་ནང་གནས་སྡོད་རང་རེའི་བོད་མི་ཚོའི་འཕྲོད་བསྟེན་གནས་སྟངས་དང་། ལྷག་པར་དུ་བོད་མི་མང་ཤོས་ཡོད་ས་དང་ནད་ཡམས་དང་འབྲེལ་བའི་གནས་སྟངས་ཛ་དྲག་ཆགས་ཡུལ་གྱི་གྲོང་ཁྱེར་ནིའུ་ཡོག་ཁུལ་གྱི་བོད་མི་ཚོའི་གནས་སྟངས། དེ་བཞིན་ཏོག་དབྱིབས་གཉན་རིམས་ཀྱི་ཛ་དྲག་ཆེ་བའི་དུས་སྐབས་སུ་བོད་ཀྱི་གནད་དོན་ཐོག་ལ་ཨ་རིའི་གཞུང་གི་རྒྱབ་སྐྱོར་གྱི་གནས་བབ་སོགས་ཀྱི་ཐོག་ལ་བཀའ་མོལ་ཞུ་གི་ཡིན། དེ་རིང་གི་ལས་རིམ་འདིའི་ཐོག་ལ་བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་དང་། ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བསོད་ནམས་དགེ་འཕེལ་ལགས་ཕེབས་ཡོད། རྣམ་པ་གཉིས་ལ་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་ཐོག་མ་དེ་ལ་སྐུ་ངོ་དངོས་གྲུབ་ཚེ་རིང་ལགས་སུ་བཀའ་འདྲི་ཞུ་རྒྱུར། རྩ་བའི་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁྱབ་ཁོངས་སུ་ས་གནས་ཁག་གི་ནང་ལོགས་ལ་བོད་མིའི་གྲངས་འབོར་དང་། ད་ལྟའི་ཆ་ལ་ཁོང་རྣམ་པའི་འཕྲོད་བསྟེན་གྱི་གནས་སྟངས་འདི་ག་འདྲ་ཞིག་ཆགས་ཡོད་ན་གོ། བྱང་ཨ་མི་རི་ཀའི་གི་ད་དོན་གཅོད་ཁྱབ་ཁོངས་ཞུ་དགོས་རེད་བ། དེ་ནང་ལ་ཡ་ད་ད་ལྟ་ང་ཚོ་སྤྱི་མཐུན་ཚོགས་པ་ད་ལྟ་31་ཡོད་རེད། ཨ་ནི་དེ་ནས་ཡང་སྤྱི་མཐུན་ཚོགས་པ་དངོས་སུ་ཚུགས་མ་ཐུབ་པའི་བོད་རིགས་ཉུང་ཤས་ཡོད་བསྡད་པའི་ས་ཁུལ་གཉིས་གསུམ་ཅིག་ཡོད་རེད། དེ་དུས་ཙམ་པ་ཁྱོན་བསྡོམས་པས་ད་ང་ཚོ་ད་ལྟའི་ཆ་ལ་ཡ་མི་གྲངས་31000་ཙམ་ཅིག་ཚད་བཞག་གི་ཡོད་རེད། དེ་ནས་ད་ལྟ་འཕྲོད་བསྟེན་སྐོར་གསུང་དུས་ཙམ་པ་ཕལ་ཆེར་ད་ལྟ་ཏོག་དབྱིབས་ཀྱི་ནད་ཡམས་དེའི་གི་ནང་ལ་གནས་སྟངས་དེ་ག་རེ་བྱུང་མེད་གསུང་གི་ཡོད་རྒྱུ་རེད། བྱས་ཙང་ད་ལྟའི་ཆ་ལ་ཡ་ང་ཚོ་དེ་བོད་རིགས་ད་མང་ཆེ་སྔོན་མ་དཀའ་ངལ་ཏོག་ཙམ་བྱུང་བ་འདྲ་བོ་དེ་ཤུགས་ཆེ་འདྲ་བོ་དེ་ནིའུ་ཡོག་དང་། དེ་ནས་ཁེ་ན་ཌ་ལ་མི་འབོར་ཆེ་ཡོད་ཙང་ཏོག་ཙམ་བྱུང་བ་རེད། དེ་མ་གཏོགས་ད་ད་ལྟ་ཁོ་རང་ཚོའི་དྲག་སྐྱེད་ཡག་པོ་ཕྱིན་བྱས། ཁྱོན་ཡོངས་ཀྱི་ད་ལྟའི་ཆ་ལ་ཡ་བོད་རིགས་ནང་ལ་ཡ་ཛ་དྲག་གི་དཀའ་ངལ་ཡོད་པ་དེ་འདྲ་གང་ཡང་མེད་ཟེར་གྱི་ཞུ་ཡ་ཡིན། ལགས་རེད། ད་ནིའུ་ཡོག་ལ་ཆ་བཞག་པ་ཡིན་ན། ནིའུ་ཡོག་གྲོང་ཁྱེར་ནང་ལ་དེ་རིང་ཁ་སང་ད་གནས་ཚུལ་ལ་བལྟས་པ་ཡིན་ན་གནས་སྟངས་ཏོག་ཙམ་ཡར་རྒྱས་ཕྱིན་ཡོད་རེད། ནད་ཡམས་འདི་ཨ་ནི་ཁྱབ་གདལ་འགྲོ་ཡ་འགོ་བཙུགས་པ་ནས་བཟུང་བྱས་ནིའུ་ཡོག་དང་ནིའུ་ཇར་སི་ནང་གི་བོད་མི་མི་ཉུང་བ་ཞིག་ལ་ན་ཚ་འདི་ཕོག་ཡོད་དུས། བསོད་ནམས་ལགས་ལ་བཀའ་འདྲི་ཞུ་ཡ་ལ། ད་བར་བོད་མི་ག་ཚོད་ལ་ནད་ཡམས་འདི་ཕོག་ཡོད་པ་དང་། ད་ལྟའི་ཆ་ལ་ཁོང་རྣམ་པའི་གནས་སྟངས་འདི་ཨ་ནི་ག་འདྲས་འདྲ་བོ་ཆགས་ཡོད་ན། ད་ང་ཚོས་ཀྱི་ད་ལྟ་སྨན་ཞབས་ཚོགས་པའི་གི་ངོས་ནས་འདི་འདྲ་ད་ཧོཊ་ལའིན་ཞུ་བ་ཛ་དྲག་གི་འབྲེལ་མཐུད་བྱེད་ས་ཐོག་མར་ང་ཚོས་འདི་འདྲ་བཙུགས་ཐུབ་པ་བྱུང་ཡོད་རེད། སྤྱི་ཟླ་3་པའི་ཚེས་པ་30་ནས་ང་ཚོས་འདི་འདྲའི་ཛ་དྲག་གི་འབྲེལ་མཐུད་བྱེད་སའི་ཁ་པར་ཨང་གྲངས་བཞག་ནས་ངོ་དེབ་དང་དེ་ཚོའི་ཐོག་ལ་འདིའི་བརྒྱུད་ལམ་ཐོག་ནས་ཨ་ནི་ཅིག་ཕ་གིའི་སྨན་ཞབས་ཚོགས་པ་ལ་ད་ཅིག་སྨན་གྱི་ཐོག་ནས་ལམ་སྟོན་ཞུ་ཡ་ལ་སོགས་པ་དང་། ཨ་ནི་ནད་པ་ད་ནད་རྟགས་ཡོད་དེ་ཁོ་རང་ཚོ་གི་ལམ་སྟོན་ཞུ་བའི་གི་ནང་ལོགས་ལ་ད་ཉི་མ་47་ཅིག་རིང་ག་ལ། མི་250་ཅིག་གི་ཁ་པར་འབྱོར་བ་དང་། མི་250་འི་ནང་ནས་མི་90་ལྷག་ཅིག་གི་བར་དུ་ལ་ད་གང་ལྟར་90་ལྷག་ཅིག་ཨ་ནི་སྨན་ཁང་དང་ནད་རྟགས་འདི་ཡོད་པའི་གི་ཚབས་ཆེ་བ་དེ་འདྲའི་གི་གནས་སྟངས་ཅིག་ལམ་སྟོན་གནང་བ་དེ་འདྲ་བྱུང་བཞག་ཞུ་ཡས་ཡིན། ཨ་ནི་འདི་དང་མཉམ་ང་ཚོ་བོད་པའི་བོད་ཀྱི་གསོ་བ་རིག་པའི་གི་སྨན་པའི་མཐུན་ཚོགས་རྣམ་པ་ཚོའི་གི་ངོས་ནས་ཡང་ཅིག་དེ་འདྲའི་ནད་རྟགས་ཡོད་དེ་ངས་མང་པོ་ཅིག་ལ་དེ་འདྲའི་སྨན་གྱི་བོད་སྨན་གྱི་ཐོག་ནས་མཐུན་འགྱུར་དང་རོགས་རམ་དེ་འདྲ་གནང་བ་བྱུང་བཞག། འདི་ཚོའི་ཐོག་ལ་ཡིན་པ་ཡིན་ནའི་ཕལ་ཆེར་ད་ཁྱོན་བསྡོམས་ནས་ཡར་མར་དེ་འདྲ་བྱུང་བ་ཡིན་ན་རོབ་ཚོད་འདྲ་བོ་བྱས་པ་ཡིན་པ་ཡིན་ན་ཕལ་ཆེར་མི་140 50 60་ཅིག་དེ་འདྲའི་ཅིག་གནས་སྟངས་ཅིག་ནད་ཡམས་འདི་གི་སྐུ་ངལ་བྱུང་བ་དེ་འདྲ་བྱུང་བཞག། ད་ང་ཚོ་བོད་པའི་གི་ནང་ལོགས་ཀྱི་ད་ང་ཚོ་དེ་མི་འབོར་སྟོང་ཕྲག་12་ཡས་མས་ཅིག་རྩིས་རྒྱག་གི་ཡོད་རེད། འདིའི་གི་ས་ཆ་འདི་ལ་ཛ་དྲག་ཆེ་བའི་ཅིག་གནས་སྟངས་ཐོག་ལ་ད་ལྟ་བར་དུ་ང་ཚོ་འདས་གྲོངས་ཕྱིན་པ་འདི་པཱ་ལགས་ལོ་80་བྱས་པ་ཅིག་དང་ཨ་མ་ལགས་ལོ་70་བྱས་པ་ཅིག་དེ་འདྲ་འདས་གྲོངས་ཕྱིན་པ་བྱུང་སོང་། ད་ལྟའི་གནས་སྐབས་ལ་ད་ད་ལྟ་ད་གིན་ངས་བདེན་པ་ཡར་མར་ཚང་མ་ལ་འབྲེལ་བ་ཞུས་པ་ཡིན། འབྲེལ་ཡོད་ཀྱི་ད་སྨན་ཞབས་པ་ཚོགས་པ་རེད། ང་ཚོ་བོད་རིགས་བོད་ཀྱི་གསོ་བ་རིག་པའི་སྨན་པ་རྣམ་པ་ཚོ་ཁོ་རང་ཚོ་ལ་ཕར་གོ་བསྡུར་ཞུ་བའི་སྐབས་སུ། དེང་སང་ད་ལྟ་ང་རང་ཚོ་བོད་རིགས་ནང་ལོགས་ལ་སྙུང་བསྡད་མཁན་དེ་འདྲ་ཅི་ཡང་མེད་པ་དང་གནས་སྟངས་ནི་ད་ཅིག་གཏམ་བཟང་རང་ཐོག་ནས་དཔེ་ཡག་པོ་ཆགས་བསྡད་བཞག་ཞུ་ཡ་ཡིན། ལགས་རེད། ད་འདི་དང་ཆབས་ཅིག་ཨ་ནི་བསོད་ནམས་ལགས་ལ་མུ་མཐུད་བཀའ་འདྲི་ཞུ་ཡས་ལ། བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་ས་གནས་ལ་ཡ་ཨ་ནི་ཏོག་དབྱིབས་གཉན་རིམས་དང་འབྲེལ་བའི་ལས་དོན་ཚོགས་ཆུང་ཞིག་བཙུགས་གནང་རྗེས་ཨ་ནི་ཕྱག་ལས་གནང་འདུག། ཨ་ནི་འདིའི་སྐོར་ལ་ཨ་ནི་ངོ་སྤྲོད་ཅིག་གནང་རོགས་གནང་། ང་ཚོས་ད་ཐོག་མ་ལས་དོན་གྱི་རུ་ཁག་ཊཱསྐ་ཕོར་སི་དེ་འདྲ་ཞིག་བཙུགས་པ་རེད། ཨ་ནི་ཊཱསྐ་ཕོར་སི་དེའི་ནང་ལོགས་ལ་སྡེ་ཚན་ཁག་ལྔ་ཅིག་ལ་ཕར་བགོ་བཤའ་བརྒྱབ། འདིའི་ནང་ནས་ད་ཛ་དྲག་གི་དང་པོ་སྨན་གྱི་ཐོག་ནས་འདི་ལམ་སྟོན་ཞུ་ཡས་འདི་ཧོཊ་ལའིན་ལབ་ཡས་འདི་བཞག། ཧོཊ་ལའིན་འདི་ནང་ལོགས་ལ་སྨན་ཞབས་པ་ཚོགས་པའི་གི་ཨ་ནི་ད་ཚོགས་གཙོ་གཙོས་པའི་གི་སྨན་པ་རེད། ཨ་ནི་དེ་ནས་སྨན་ཞབས་པ་ཁ་ཤས་ཀྱིས་ འབྲེལ་མཐུད་བྱེད་ས་ཁ་པར་ཅིག་བྱས། འདི་ད་ན་ཚ་ནད་ཡམས་དང་འཕྲད་པའི་འབྲེལ་བའི་ཐོག་ནས་སྐུ་ངལ་འཕྲད་པ་ཡིན་ན་ཁོ་རང་ཚོ་ལ་འབྲེལ་བ་ཞུ་རོགས་བྱེད་ལབ་ནས་འདི་ཅིག་བཟོས། དེ་ནས་ད་ཅིག་བོད་ཀྱི་གསོ་བ་རིག་པའི་གི་སྨན་གྱི་ཐོག་ནས་ཡང་ཅིག་ཁ་ཤས་ལ་ཐུགས་ཕན་གསོས་ཀྱི་ཡོད། ད་ཡོད་ཤག་ཡིན། འདི་ཡོད་དུས་འདི་ཡང་བོད་ཀྱི་གསོ་བ་རིག་པའི་སྨན་པའི་མཐུན་ཚོགས་ད་ཅིག་འདི་ལ་སྨན་རྩིས་མཐུན་ཚོགས་ཀྱི་ཨ་ནི་སྨན་པ་མང་པོ་ཞིག་འདུག་ཁོ་ན་རྣམ་རྒྱལ་ཚེ་རིང་ལགས་གཙོས་པའི་གི་སྨན་པ་མང་པོ་ཡོད་རེད། ཁོ་རང་ཚོས་གི་འབྲེལ་མཐུད་བྱེད་ས་དེ་འདྲ་ཡང་ང་ཚོ་task force གི་རུ་ཁག་ཅིག་བཟོས། ཁོ་རང་ཚོ་ལ་འབྲེལ་བ་བྱེད་སའི་གི་ཁྱབ་བསྒྲགས་གསལ་བསྒྲགས་དེ་ཚོའི་ནང་ལ་བཞག་ཐུབ་པ་བྱུང་སོང་། ད་དེ་ནས་ང་ཚོས་གི་ཞལ་ལག་གི་སྡེ་ཚན་འདི་གལ་ཆེན་པོ་ཅིག་ཆགས་བསྡད་དུས་ཨ་ནི་ཞལ་ལག་གི་སྡེ་ཚན་ཅིག་ཡིན་གཅིག་ལམ་སང་ཅིག་ང་ཚོས་འགོ་བཙུགས་ཐུབ་པ་བྱུང་སོང་། ཨ་ནི་ཞལ་ལག་འདི་ཡིན་ན་ཡང་ད་ཅིག་ཐོག་མར་ང་ཚོས་ཕྱི་ཟླ་4་པའི་ཚེས་པ་5་ནས་འགོ་བཙུགས་པ་རེད། ཨ་ནི་བདུན་ཕྲག་དྲུག་ལྷག་ཅིག་རིང་ག་ལ་ད་འདི་འདྲ་ཞིག་ང་ཚོས་མར་ཅིག་སྙུང་བསྡད་མཁན་དཀའ་ངལ་འཕྲད་མཁན་ཚང་མ་ལ་ཨ་ནི་ཅིག་ཞལ་ལག་གི་མཐུན་རྐྱེན་དགོས་ཀྱི་འདུག་གསུང་མཁན་ཡོད་པ་ཡིན་ན་ཚང་མ་ལ་ང་ཚོས་ཞལ་ལག་འདི་འདྲ་མཐུན་རྐྱེན་ཕུལ་ཐུབ་པ་བྱུང་སོང་། དེ་དེ་བཞིན་གྱི་ཨ་ནི་ནིའུ་ཇར་སི་ལ་ཡིན་པ་ཡིན་ན་ཡིན་རེད། མི་ཚང་དང་ནིའུ་ཇར་སི་དང་ནིའུ་ཡོག་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་དེ་ཁོང་གཉིས་ཀ་གི་གཏོགས་པ་སོང་ཙང་ནིའུ་ཇར་སི་ལ་བོད་རིགས་ག་ལ་བོད་པ་ག་ལ་གང་འཚམ་ཅིག་ཡོད་རེད་ཁྱིམ་ཚང་། དེའི་ནང་ལོགས་ལ་ཡང་ཁྱིམ་ཚང་མི་ཚང་བཞི་ཞིག་དེ་འདྲའི་སྙུང་བ་དེ་འདྲ་བྱུང་ཤག་མི་ཚང་བཞི་གི་ནང་ལ། ཁོ་རང་ཚོ་ཡིན་པ་ཡིན་ན་དེ་གའི་བོད་རིགས་ནང་ཁུལ་གྱི་སྤྱི་བཏང་གི་ཕྱག་རོགས་དེ་འདྲ་གནང་ཤག་གནང་བའི་མཉམ་དུ་ང་རང་ཚོ་དེའི་རྒྱུན་ལས་ཁག་ཅིག་ཕ་གིར་ཡོད་པ་རེད། ད་ལྟ་རིག་གཞུང་འགན་འཛིན་བསྟན་འཛིན་དཀར་མཛེས་ལགས་དང་། འབྲེལ་མཐུད་པ་གཡུང་དྲུང་བཀྲ་ཤིས་ལགས་ཁོ་རང་ཚོ་ང་ཚོའི་རྒྱུན་ལས་རེད། བོད་རིགས་སྤྱི་མཐུན་ཚོགས་པའི། ཁོ་རང་ནིའུ་ཇར་སི་ལ་བཞུགས་ཀྱི་ཡོད་ཙང་ནིའུ་ཇར་སི་ཕྱོགས་ལ་ཁོ་རང་ཚོས་ཀྱི་གཟིགས་རྟོག་གནང་བའི་ཐོག་ནས་ཧང་སང་ཡང་གི་དེ་འདྲའི་ཕྱག་རོགས་ཡག་པོ་གནང་ཤག་ཞལ་ལག་ཙམ་མ་ཡིན་པ་སྨན་རེད། དེ་བ་ཅིག་བོད་སྨན་ད་ག་རེ་དགོས་ཀྱི་ཡོད་ན་ཁ་རས་ལ་སོགས་པ་དེ་འདྲའི་གི་མཐུན་འགྱུར་གྱི་ཐོག་ནས་ཞལ་ལག་དང་གི་ཐོག་ནས་དཔེ་ཕྱག་རོགས་ཡག་པོ་གནང་ཤག་ཞུ་ཡ་ཡིན། ད་འདི་ང་ཚོས་ཞལ་ལག་གི་ཐོག་ནས་དེ་འདྲའི་ཅིག་སྡེ་ཚན་ཅིག་བསྐྲུན་ནས་གང་ལྟར་ཉི་མ་41་ཅིག་རིང་ག་ལ་ཨ་ནི་ཞལ་ལག་གི་སྡེ་ཚན་ནང་ལོགས་ལ་ད་གང་ལྟར་ཞལ་ལག་ཕུལ་ཐུབ་པ་དེ་ཞལ་ལག་ད་ཉི་མ་གཅིག་ལ་མཚམས་མཚམས་ཉུང་ཤོས་ལ་མི་10། 11། མང་ཤོས་ལ་18་དེ་འདྲ་ཆགས་ནས་ཞལ་ལག་ཁྱོན་བསྡོམས་500་ལྷག་དེ་འདྲ་ཞིག་ཕུལ་ཐུབ་པ་བྱུང་ཤག་འོ་དེ་གཅིག་ད་ཞལ་ལག་གི་སྡེ་ཚན་དེ་བྱས། འདི་ང་ཚོས་ད་སྡེ་ཚན་ཁག་གཅིག་དེ་རུ་ཁག་ད་ལྟ་དེ་ཟུར་བཀག་བྱེད་སའི་གི་ད་སྙུང་བསྡད་མཁན་མང་པོ་ཅིག་ཡང་སྨན་ཁང་ནས་མར་ད་ཅིག་ཉི་མ་ཁ་ཤས་རྗེས་ལ་དྲག་སྐྱེད་བྱས་ནས་ཡོང་པ་ཡིན་ན་བདུན་ཕྲག་གཅིག་གཉིས་རིང་ག་ལ་ཡིན་གཅིག་མིན་གཅིག་ཟུར་བཀག་བཞུགས་དགོས། ཡང་ཟུར་བཀག་བཞུགས་དགོས་དོན་ཡང་ཅིག་བཞུགས་ས་དེ་ཚོའི་གི་ཐོག་ནས་དཀའ་ངལ་འཕྲད་བསྡད་མཁན་མང་པོ་ཅིག་འདུག་ལབ་ནས་གོ་ཐོས་བྱུང་། ཐོག་མར་དེ་བ་ལ་ང་ཚོ་སྤྱི་ཁང་གི་ནང་ལ་ཟུར་བཀག་བྱེད་ས་བཟོས་ན་ལབ་ནས་བཀའ་མོལ་དེ་འདྲའི་དགོངས་ཚུལ་དེ་འདྲ་ཕེབས་སོང་། ཡིན་པ་ཡིན་ན་དེ་ཚོས་ང་ཚོས་ཞིབ་འཇུག་བྱས་པའི་ཐོག་ནས་སྤྱི་ཁང་གི་ཐོག་ནས་ཅིག་ཁྲིམས་མཐུན་གྱི་ཐོག་ནས་ཟུར་བཀག་བྱེད་ས་དེ་འདྲ་བཟོ་ཐུབ་ཡ་མི་འདུག་ཡིན་པ་ཡིན་ན་ང་ཚོའི་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་ངོས་ནས་ད་ཅིག་ཛ་དྲག་ལ་བབས་པའི་གི་ཉི་མ་ཉི་མ་གི་ཛ་དྲག་གི་གནས་སྟངས་ཐོག་ལ་ཚོགས་འདུ་རབ་དང་རིམ་པ་ཚོགས་ནས། ང་ཚོས་དེ་ཟུར་བཀག་བཞུགས་སའི་གི་མགྲོན་ཁང་གླ་ཡ་ལ་སོགས་པའི་རོགས་པ་བྱས་དང་དེ་ལ་མཐུན་འགྱུར་ཨ་ནི་ཅིག་ང་ཚོ་བོད་ཚོགས་པའི་ངོས་ནས་སྒོར་མོ་50%་ཅིག་ང་ཚོའི་ངོས་ནས་སྦྱར་ཐུབ་ཡ་གི་དེ་འདྲ་ཅིག་མཐུན་འགྱུར་རོགས་རམ་ཞུ་ཐུབ་པ་བྱུང་ཡོད་ཞུ་ཡ་ཡིན། འདི་ནས་ད་ཅིག་མི་མང་ལ་སེམས་ཁམས་ཀྱི་ཐོག་ནས་སྐུ་ངལ་འཕྲད་བསྡད་མཁན་ཡོད་སྲིད་པ་རེད། དེ་འདྲས་ཀྱི་ཐོག་ནས་ང་ཚོ་ཆོས་ཕྱོགས་ཀྱི་ཐོག་ནས་ཡིན་པ་ཡིན་ན་རེད། ཅིག་ཡང་ཅིག་སྨན་གྱི་ཐོག་ནས་ཡིན་པ་ཡིན་ན་ཅིག་ནམ་རྒྱུན་གྱི་འཕྲོད་བསྟེན་གྱི་ཐོག་ནས་ཡིན་པ་ཡིན་ན་རེད། འོ་དེ་འདྲས་ཀྱི་ཐོག་ནས་ཡང་ཅིག་སེམས་ཁམས་རིག་པའི་གི་ཐོག་ནས་ལས་གཞི་དེ་འདྲའི་ག་ལ་གང་འཚམ་ཅིག་མི་མང་ལ་སྤེལ་ཐུབ་པ་བྱུང་སོང་ཞུ་ཡ་ཡིན། དེ་ནས་ད་ཅིག་ཏོག་དབྱིབས་ནད་ཡམས་དང་འབྲེལ་བའི་ཐོག་ནས་ཅིག་ནད་ཡམས་འདི་གི་ཛ་དྲག་ཆེན་པོ་བྱུང་ཡོད་རེད། འདིའི་མཉམ་དུ་ཨ་ནི་ཅིག་དཔལ་འབྱོར་གྱི་ཐོག་ནས་དཀའ་ངལ་ཤུགས་ཆེན་པོ་ཅིག་རང་བཞིན་གྱིས་མི་མང་ད་ཅིག་སྒེར་རེད་ཚོགས་པ་རེད་ཚང་མ་ལ་འཕྲད་བསྡད་པའི་སྐབས་སུ་ཨ་ནི་མི་མང་མང་པོ་ཅིག་ད་ཅིག་ལས་ཀ་ཤོར་བ་དང་ལས་མེད་ཆགས་པའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། འདི་འདྲའི་ཅིག་གི་གནས་སྟངས་ལ་ད་གཞུང་ངོས་ནས་ཡིན་པ་ཡིན་ན་ཨ་ནི་ཅིག་དངུལ་གྱི་ཐོབ་ཐང་དེ་འདྲ་གནང་གི་ཡོད་པ་དེ་ཚོ་མར་གསལ་བསྒྲགས་གནང་གི་ཡོད་རེད་དེ། ཨ་ནི་མི་མང་མང་པོ་ཅིག་ལ་ཨ་ནི་ཅིག་དབྱིན་ཇི་གི་ད་ཅིག་གང་ལྟར་འདང་མ་དང་། ཨ་ནི་འདི་གི་ཐོག་ལ་ཅིག་འགེངས་ཤོག་རྒྱག་ཡ་དེ་འདྲའི་གི་ཐོག་ལ་ཨ་ནི་ཅིག་གློག་ཀླད་དང་དེ་འདྲའི་གི་ཐོག་ནས་དཀའ་ངལ་འཕྲད་བསྡད་མཁན་དེ་འདྲ་མང་པོ་ཡོད་སྲིད་པ་རེད། དེ་འདྲའི་གི་ཐོག་ལ་ང་ཚོས་ལས་མེད་ཀྱི་ཐོག་ནས་ཡང་ཅིག་འགེངས་ཤོག་རྒྱག་ཡ་དང་དེ་འདྲའི་ལ་སྐུ་ངལ་འཕྲད་བསྡད་མཁན་དེ་ཚོ་ལ་ང་ཚོས་དེ་ནས་ཕར་རོགས་པ་གནང་དགོས་ཡ་དང་དེ་ཚོ་ཞུས་པའི་ཐོག་ལ་ཕལ་ཆེར་འདིའི་ཐོག་ལ་བདུན་ཕྲག་གཅིག་ནང་ལ་མི་30 40 50་དེ་འདྲའི་ཁ་པར་སླེབས་པ་དེ་འདྲ་བྱུང་ཤག་ཁྱོན་བསྡོམས་ནས་ཡར་མར་ད་ཅིག་ཁ་པར་སླེབས་མཁན་དེ་ཚོ་མི་300་ལྷག་ཅིག་ཁ་པར་སླེབས་པའི་ཐོག་ལ་ད་ཕལ་ཆེར་མི་300འི་ནང་ལོགས་ནས་ཨ་ནི་ཁོ་ཤོག་གུ་གི་ཐོབ་ཐང་གི་ད་ཅིག་རག་ཡ་དེ་འདྲ་ཡིན་པ་ཡིན་ན་ག་ལ་གང་ཅིག་དེ་འདྲ་ཕན་ཐོགས་ཐུབ་པ་དེ་འདྲ་བྱུང་ཤག་འདིའི་ཆེད་དུ་ད་ང་ཚོའི་གི་ཐོག་ནས་ཨ་ནི་སྤྱིར་བཏང་ད་ལས་གཞི་ད་རྩིས་ཀྱི་ཐོག་ནས་ད་ང་ཚོ་རྩིས་ཁྲ་བཞག་མཁན་རྩིས་དང་ད་རྩིས་པ་ལགས་དང་དངུལ་གཉེར་དེ་འདྲ་བྱས་ནས་ཡང་ང་ཚོ་བསྐོ་བཞག་གནང་ཞུས་བཞག་ཡོད། འདི་ཚོའི་ཐོག་ད་ང་ཚོ་ལས་གཞི་འདི་ཚོ་ཧང་སང་ཡང་གི་ཉི་མ་ཁྱོན་བསྡོམས་ཉི་མ་47་ཙམ་རིང་ག་ལ་འདི་འདྲ་ལས་གཞི་འདི་ཚོ་སྤེལ་ཐུབ་པ་བྱུང་སོང་། དཔེ་ཡག་པོ་བྱུང་སོང་ཞུ་ཡ་ཡིན། ལགས་རེད། ད་བྱང་ཨ་རི་སྐུ་ཚབ་དོན་གཅོད་ལས་ཁུངས་ལ་ཆ་བཞག་པ་ཡིན་ན་ཨ་ནི་ཨ་རི་གི་གྲོང་ཁྱེར་ཝ་ཤིང་ཊོན་ཌི་སི་ལ་ཡོད་དུས་ཨ་ནི་སྐུ་ཚབ་དོན་གཅོད་ལས་ཁུངས་ངོས་ནས་ད་ལྟའི་གནས་བབ་ཐོག་ལ་ཡ་ཨ་ནི་ས་གནས་བོད་མི་ཚོའི་འཕྲོད་བསྟེན་གནས་སྟངས་ཐོག་ལ་གཟིགས་རྟོག་ག་འདྲས་གནང་གི་ཡོད་ན། ད་རེད། ད་དེ་འཆི་མེད་ལགས། ང་ཚོ་ད་ལྟ་སྐུ་ཚབ་དོན་ཁང་གི་འགན་གཙོ་བོ་འདྲ་པོ་དེ་ད་ལྟ་ག་སུ་རེད། རྒྱལ་ཁབ་ད་ཨ་རི་རེད། ཁེ་ན་ཌ་རེད། གཉིས་ཀྱི་སྲིད་གཞུང་དང་མཉམ་དུ་ལ་འབྲེལ་བ་ཞུ་ཡས། ད་ག་ནང་བཞིན་གྲོས་ཚོགས་མཉམ་དུ་འབྲེལ་བ་ཞུ་ཡས། བོད་དོན་རྒྱབ་སྐྱོར་ཞུ་ཡས་ཀྱི་བོད་དོན་ཞུ་གཏུག་བྱེད་ཡས་དང་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་འཚོལ་ཡས་ཀྱི་ལས་འགན་རྐང་འདྲ་པོ་དེ་དེ་རེད་ཤག་དེ་སྒང་ལ་ཡ་ད་དེ་འདྲ་དེ་ཅིག་བོད་མི་མང་པོ་ད་རིམ་པས་ཕེབས་བསྡད་ཀྱི་ཡོད་པ་དང་། ད་ལྟ་ཕེབས་བསྡད་ཡོད་པ་ཡིན་དུས་ཙམ་པ་ལ་ཡ་དེ་ཚོའི་ཐོག་ལ་ཡ་ཡང་ཅིག་ཕར་གཟིགས་རྟོག་ཞུ་དགོས་གལ་ཏོ། ཡང་མཉམ་རུབ་ཀྱི་ཐོག་ནས་ང་ཚོའི་སྤྱི་པའི་ལས་དོན་ཐོག་ལ་ག་རེ་བྱས་འདུག་དེ་འདྲའི་བྱེད་ཡས་ཀྱི་ལས་དོན་གཅིག་ཡོད་རེད། ཨ་ནི་ལས་འགན་གསུམ་པ་འདྲ་པོ་འདི་ད་དེ་བྱང་ཨ་མི་རི་ཀ་ནང་ལ་ཡ་རྒྱ་རིགས་ཡང་ཕྱི་སྡོད་རྒྱ་རིགས་དེ་མང་པོ་ཞེ་པོ་ཡོད་རེད། རྒྱ་རིགས་སློབ་ཕྲུག་ཡོང་མཁན་མང་པོ་ཡོད་རེད། ཁོང་ཚོ་མཉམ་དུ་འབྲེལ་བ་ཞིག་འདྲ་ཅིག་འབྲེལ་བ་གནང་གི་ཡོད་རེད། བྱས་ཙང་ད་དེ་འདྲ་ཡིན་དུས་དེ་ཚོ་ལས་འགན་གསུམ་པོ་དེ་སྤྱི་ཡོངས་འདྲ་པོ་ཞིག་རེད། དེའི་ནང་ནས་ཨ་ནི་ད་ད་ལྟ་བོད་རིགས་ཚོ་དང་ང་ཚོ་མཉམ་མཐུན་ཐོག་ནས་ནམ་རྒྱུན་ནས་ད་སྤྱི་མཐུན་ཚོགས་པ་ཚོ་བོད་རིགས་ཡོད་པ་དེ་ཚོ་སྤྱི་མཐུན་ཚོགས་པའི་ཁོངས་བྱས། སྤྱི་མཐུན་ཚོགས་པ་ཚོ་གིས་ཨ་ནི་གཅིག་གི་དོན་གཅོད་ཀྱི་ཁྱབ་ཁོངས་དངོས་སུ་རང་བྱས་ནས་ང་ཚོ་གཅིག་ལོ་ལྟར་ཚོགས་ཆེན་ཚོགས་ཡས་དང་། ད་ག་ནང་བཞིན་ཁ་སང་ནད་ཡམས་འདི་བྱུང་བའི་སྐབས་ལ་ཡ་ད་ཛ་དྲག་གི་ང་ཚོ་ག་རེ་བྱས་འདུག་ཟེར་བྱས་ང་ཚོ་དྲ་ཐོག་ནས་ཚོགས་འདུ་བཅས་ལམ་སང་ཚོགས་པ་ཡིན། དེ་དུས་དེའི་ཚོགས་འདུ་སྐབས་ལ་ཡ་དེ་ནི་ཅིག་སྤྱི་མཐུན་ཚོགས་པ་ཁག་32་སུ་ཞིག་གི་ཚོགས་གཙོ་དང་། ཨ་ནི་ཡང་ཅིག་གི་ཁ་ཤས་ནང་ལ་ཚོགས་གཙོ་མེད་པ་ཡིན་ན་ཡང་རྒྱུན་ལས་དེ་འདྲ་ཞུགས་ཐུབ་པ་བྱས་བྱས་ང་ཚོ་ཚོགས་འདུ་དཔེ་ཡག་པོ་བྱུང་སོང་། ད་དེའི་སྐབས་ལ་ཡ་ཨ་ནི་ང་ཚོ་དོན་གཅོད་ལས་ཁུངས་ཀྱི་ལམ་སྟོན་འདྲ་ཞུས་པ་རེད། ད་ནི་ད་ང་ཚོ་ག་རེ་བྱས་འདུག་ད་ལྟའི་གནས་སྟངས་ག་རེ་ཡོད། མ་འོངས་པ་ང་ཚོ་ཛ་དྲག་བྱུང་སོང་ག་རེ་བྱས་འདུག་ཟེར་ཏེ། ཨ་ནི་ད་ལྟ་ཚོགས་ཆུང་སོ་སོའི་ནང་ལ་ཡ་ད་སུ་རེད། ཛ་དྲག་གི་ལྟ་རྟོག་ཚོགས་ཆུང་དེ་འདྲའི་མང་པོ་བཙུགས་གནང་ཐུབ་པ་དེ་འདྲ་བྱུང་ཡོད་རེད། དེ་དུས་ཙམ་པ་ད་དེ་ཚོའི་གི་བརྒྱུད་ནས་ཨ་ནི་ས་གནས་སོ་སོ་ལ་ཡ་དཔག་པའི་གི་ཛ་དྲག་གི་ཡང་ཅིག་གི་སྨན་བཅོས་ཐོག་ལ་ཡ་ཕྱག་རོགས་ཞུ་དགོས་ཡས། ད་ག་ནང་བཞིན་གྱི་ཡང་དེ་མ་ཡིན་པ་དཔེར་ན་ཅིག་ཁ་ཤས་ཡང་སེམས་གསོ་གི་ཐོག་ལ་ཡ་ང་ཚོ་ལམ་སྟོན་ཞུ་དགོས་ཡས་དེ་འདྲས་ཡོད་པ་ན་དེ་འདྲས་ཀྱི་ཚོགས་ཆུང་ཡོད་དེ་གས། ཡང་ཁ་ཤས་ལ་ཡ་ཅིག་གི་ད་ཟུར་བཀག་བྱས་ཡོང་དུས་ཙམ་པ་ཟུར་བཀག་སྐབས་ལ་ཞལ་ལག་སྐྱེལ་ཡས་འདྲ་བོ་དེ་འདྲས་ཀྱི་ཕྱག་རོགས་ཞུ་དགོས་ཡས་དེ་འདྲས་ད་ཚོགས་ཆུང་སོ་སོ་སོའི་གི་མི་འབོར་ལ་དཔག་པའི་ཚོགས་ཆུང་ཆེ་ཆུང་དང་མང་ལོས་དང་དེ་འདྲས་སྣ་ཚོགས་ཅིག་བཙུགས་ཐུབ་པ་དེ་འདྲས་བྱུང་སོང་། ཨ་ནི་ད་ཛ་དྲག་ཆེ་ཤོས་དེ་གོང་དུ་ཞུས་པ་ནང་བཞིན་ནིའུ་ཡོག་ཆགས་བསྡད་དུས་ནིའུ་ཡོག་ལ་ཡ་ང་ཚོས་ད་རྒྱུན་ལྡན་ནས་ཚོགས་གཙོ་མཉམ་དུ་ལ་ཡ་ཨ་ནི་འབྲེལ་བ་རབ་ཅིག་ཞུ་བསྡད་ཀྱི་ཡོད། གནས་སྟངས་ག་རེ་ཆགས་ཡོད་མེད་དང་ཅིག་ཡོད་རེད་བ། དེ་འདྲས་ཡིན་དུས་ཙམ་པ་ལ་ཡ་ཕ་གིར་ལ་ཡ་ད་ཅིག་ང་ཚོས་ད་ཛ་དྲག་གི་ཐོག་ནས་ཁ་རས་འདྲ་བོ་དེ་འདྲ་ང་ཚོས་དོན་གཅོད་ལས་ཁུངས་ཀྱིས་འབོད་སྐུལ་ཞུས་བྱས་ཡང་3000་ཙམ་ཅིག་ཕུལ་ཐུབ་པ་དང་། སྒོར་མོ་5000་ཅིག་ང་ཚོས་ད་ལྟ་ཕ་གིའི་གི་མཐུན་རྐྱེན་དང་དེ་འདྲས་ཀྱི་ཐོག་ལ་ཡ་ཕྱག་རོགས་ཞུ་ཐུབ་པ་འདྲ་བོ་དེ་འདྲས་བྱུང་སོང་། དེ་དུས་སྤྱི་ཡོངས་ནས་དེ་ཚོའི་ཐོག་ལ་ཡ་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་ད་འགན་འཁུར་འདྲ་བོ་ཅིག་མ་སོང་ནས་ཛ་དྲག་ཐོག་ནས་ཤུགས་ཆེན་པོ་ཞུ་དགོས་ཀྱི་ཡོད་རེད། ལགས་འོང་། ད་ད་ལྟ་བསོད་ནམས་ལགས་ཀྱིས་གསུངས་པ་ནང་བཞིན་རེད། ས་གནས་སྨན་ཁང་ཁག་གཙོ་བོ་བྱས་པའི་ད་ཉེན་རྟོག་ལས་ཁུངས་དང་མེ་གསོད་ལས་ཁུངས་དེ་ཚོ་ལ་ཡང་ཨ་ནི་ཉི་མ་41་རིང་ལ་ཞལ་ལག་སྐྱེལ་གནང་ཡོད་རེད་བ། ད་སྨན་པ་དང་སྨན་ཞབས་ཨ་ནི་ད་ནང་བཞིན་ཉེན་རྟོག་པ་དང་ད་ཁོང་རྣམ་པ་ཕ་གིའི་ཕྱག་ལས་གནང་མཁན་ཨ་ནི་བོད་རིགས་མ་ཡིན་པ་མང་པོ་ཡོད་དུས་ཁོང་རྣམ་པས་ཀྱིས་ཨ་ནི་ཡ་ལན་ག་འདྲས་ཤིག་གནང་གི་ཡོད་ན། ང་ཚོས་ཨ་ནི་བོད་མི་ཚོ་ལ་ད་ཁོང་ཚོས་ཨ་ནི་གཟིགས་སྟངས་འདྲ་བོ་ག་འདྲས་འདུག་ལགས། ལགས་འོང་། ད་ལྟ་ཁ་ཤས་ཀྱིས་ཨ་ནི་བརྙན་ཐུང་འདི་འདྲ་བཟོས་གནང་ནས་ད་ལྟ་ཐུགས་རྗེ་ཆེ་ཟེར་ལབ་ནས་བརྙན་ཐུང་འདི་འདྲ་བཟོས་གནང་ནས་བཏང་ཡོང་གི་འདུག་གོ་ཡ་ལ་ད་ལྟ་སྨན་ཞབས་པ་ཁོ་རང་ཚོའི་བརྒྱུད་ནས་གོ་ཡ་ལ་བྱས་པ་ཡིན་པ་ན་ཨ་ནི་དཔེ་ད་ང་ཚོ་བོད་རིགས་ལབ་དུས་ཙམ་པ་ལ་དེ་སྨན་ཁང་ཆེ་ཁག་དེ་ཚོའི་ནང་ལ་ང་ཚོ་བོད་རིགས་ཕྱག་ལས་གནང་མཁན་ག་ལ་གང་འཚམ་ཅིག་ཡོད་འདུག་ཁོ་རང་ཚོ་ཡིན་པ་ཡིན་ན་ད་ཅིག་བོད་པ་ལབ་དུས་ཙམ་པ་ལ་རང་བཞིན་གྱིས་ནམ་རྒྱུན་ནས་བྱམས་དང་སྙིང་རྗེ་ཡོད་བསྡད་མཁན་ཅིག་ལ་ངོས་འཛིན་གནང་གི་ཡོད་པ་ད་ག་རང་ཡིན་ཤག་ཡིན། འདིའི་སྒང་ལ་ད་ང་རང་ཚོའི་ཚོགས་པ་ཅིག་ངོས་ནས་དཀའ་ངལ་ག་འདྲས་ཅིག་ཡིན་ཀྱང་རུང་ཡིན་པ་ཡིན་ནའི་ད་འདི་འདྲས་ཅིག་གི་གདོང་ལེན་བྱས་ནས་ཨ་ནི་ཅིག་ཐུགས་རྗེ་ཆེ་ལབ་ནས་ཕལ་ཆེར་ད་ཅིག་བོད་པ་ད་གཞན་པ་སྤྱིར་བཏང་ཚོགས་པ་ཚོགས་སྡེ་ཁག་ཡོད་སྲིད་པ་རེད། ཡིན་པ་ཡིན་ནའི་ང་ཚོ་ཅིག་ག་རེ་ཞུ་དགོས་རེད། ད་ཅིག་ང་ཚོ་ལུང་པ་གཅིག་ཞུ་དགོས་ར། བོད་རིགས་གཅིག་འདི་འདྲའི་བོད་པ་རང་ལ་ད་ལུང་པ་མ་འདྲ་མིན་སྣ་ཚོགས་འདི་འདྲའི་རང་གི་ཐོག་ནས་ཚོགས་པའི་ངོས་ནས་ཞལ་ལག་ག་འདྲས་ཞིག་ག་གེ་བར་དུ་ཕུལ་མཁན་བྱུང་ཡོད་ན་དེ་ནི་ངས་བཤད་ཚོད་ཐིག་གི་མི་འདུག་ཡིན་པ་ཡིན་ནའི་དེ་འདྲའི་ཅིག་བོད་རིགས་ཀྱི་ཅིག་གནང་དུས་མང་པོ་ཅིག་གིས་ཨོ་ད་ཅིག་བོད་རིགས་ལབ་མཁན་དེ་ནམ་རྒྱུན་ནས་སེམས་པ་བཟང་པོ་ཡོད་པ་ཅིག་དང་། ད་རིང་འདི་འདྲའི་སྐབས་སུ་དཀའ་ངལ་འཕྲད་དུས་ཙམ་པ་ལ་རོགས་པ་བྱེད་ཀྱི་ཡོད་པ་ཅིག་ཚང་མས་སྒེར་སོ་སོའི་ངོས་ནས་འདི་འདྲའི་གསུང་མཁན་བྱུང་སོང་། ཡིན་པ་ཡིན་ནའི་ད་ད་ལྟ་ང་ཚོས་ནིའུ་ཇར་སི་ཧེ་གན་སེག་ལ་ཕ་གི་སྨན་ཁང་ལ་ཞལ་ལག་ཕུལ་བའི་གི་གནས་སྟངས་འདིའི་ཐོག་ལ་ད་ལྟ་སེ་ནེ་ཊར་ཨ་རིའི་གྲོས་ཚོགས་གོང་མའི་གི་འཐུས་མི་ཀོ་རི་བུ་ཀར་མཆོག་གི་ལས་ཁུངས་ནས་ཨ་ནི་ཐད་ཀར་ཁ་པར་འབྱོར་བའི་ཐོག་ནས་འདི་འདྲ་ཞིག་ང་ཚོ་ལ་ཐུགས་རྗེ་ཆེ་དཔེ་བསྔགས་བརྗོད་ཡོད་དེ་འདྲ་གསུངས་གནང་གི་འདུག་གསུངས་པའི་ཐོག་ནས་ཕྱག་བྲིས་ཅིག་བྱུང་པ་ཡིན་ན་ཕྱག་བྲིས་ཅིག་ཁོ་རང་ལ་ད་དེ་འདྲ་ཞིག་གནང་གི་ཡིན་གསུངས་གནང་སོང་། དེ་ཡིན་དུས་སེ་ནེ་ཊར་ཀོ་རི་བུ་ཀར་རང་གིས་ ཨ་ནི་མཚན་རྟགས་ཡོད་པའི་ཐོག་ལ་ང་ཚོ་དེ་འདྲ་ཅིག་ཐུགས་རྗེ་ཆེ། ཨ་ནི་དཀའ་ངལ་འདི་ད་ཅིག་ནད་ཡམས་ཀྱི་ཐོག་ནས་སྤྱི་ཡོངས་ཀྱི་དཀའ་ངལ་ཡོད་རེད་དེ། ཨ་ནི་ཁྱེད་རང་ཚོས་དེ་འདྲ་ད་ང་ཚོ་ལ་དེ་འདྲ་ཐུགས་རྗེ་ཆེ་ལབ་ནས་དེ་འདྲ་མདུན་ལ་ཐོན་ནས་ཕྱག་ལས་གནང་མཁན་ཚོ་ལ་ཨ་ནི་ཞལ་ལག་དེ་འདྲ་གནང་བ་དེ་ལ་དཔེ་ཧང་སང་ཡ་གི་བསྔགས་བརྗོད་དང་དེ་འདྲ་ཡོད་ལབ་ནས་ཕྱག་བྲིས་དེ་འདྲ་འབྱོར་སོང་ཞུ་ཡ་ཡིན། ད་ང་ཚོ་སྤྱི་ཡོངས་ཀྱི་ད་གིན་དྲི་བ་གི་ཐོག་ལ་ངས་ཐད་ཀར་ལན་ཕུལ་བ་འདྲ་བོ་ཅིག་ཡིན། དེ་ནས་ང་རང་ཚོས་ད་ཅིག་ག་རེ་ཞུ་དགོས་རེད། དབུས་བོད་མིའི་སྒྲིག་འཛུགས་རེད། དེ་ནས་སྐུ་ཚབ་དོན་གཅོད་ཁང་རེད། འདི་འདྲའི་གི་ཐོག་ནས་ང་ཚོ་དེ་ཏོག་དབྱིབས་ནད་ཡམས་དང་འབྲེལ་བའི་ཐོག་ནས་ང་ཚོ་ལ་ལམ་སྟོན་གནང་ཡ་ལ་སོགས་པ་དང་མཐུན་འགྱུར་རྒྱབ་སྐྱོར་དེ་འདྲས་ཧང་སང་ཡག་པོ་གནང་སོང་། ཅིག་བསམ་བློ་བཏང་ཕྱོགས་ཀྱི་ཐོག་ནས་སེམས་ཤུགས་སྤར་ཡ་དང་དེ་འདྲའི་གི་ཐོག་ལ་ཁྱད་པར་ཆེན་པོ་འགྲོ་སོང་ཞུ་ཡ་ཡིན། འདི་ལ་སྙིང་ཐག་པ་ནས་ཨ་ནི་མཛད་གཙོ་རྣམ་པ་དང་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་གཙོས་པའི་སྐུ་ཚབ་དོན་གཅོད་ཀྱི་སྐུ་ངོ་སྐུ་ཚབ་དོན་གཅོད་མཆོག་དང་ལས་བྱེད་རྣམ་པ་ཡོངས་ལ་དེ་རིང་བརྒྱུད་ལམ་འདི་གི་ཐོག་ནས་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་མི་མང་ཚང་མའི་ཚབ་ཞུས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། འདི་ད་ལྟ་ང་ཚོས་ད་ལྟ་དབུས་བོད་མིའི་སྒྲིག་འཛུགས་ཀྱི་ང་ཚོ་ཅིག་བཀོད་ཁྱབ་གནང་པ་ནང་བཞིན་ཨ་ནི་དེ་ནས་སྐུ་ཚབ་དོན་གཅོད་ནས་བཀོད་ཁྱབ་གནང་སོང་། ང་ཚོ་དེ་ད་ཅིག་ཨ་རིའི་གཞུང་མང་གཉིས་ལ་ཨ་ནི་ཅིག་ཏོག་དབྱིབས་ནད་ཡམས་དང་འབྲེལ་བའི་ཐོག་ནས་ཛ་དྲག་གི་ད་ཅིག་དཀའ་ངལ་འཕྲད་བསྡད་མཁན་དེ་འདྲ་ལ་ཨ་ནི་ཅིག་ཆུ་ད་ཡ་བཀའ་དྲིན་རྗེས་དྲན་གྱི་ཐོག་ལ་ཞལ་འདེབས་དེ་འདྲའི་བསྡུ་རུབ་བྱུང་ན་ཡག་པོ་འདུག་ལབ་འདི་འདྲའི་ལམ་སྟོན་ཕེབས་པ་ནང་བཞིན་ང་ཚོ་དེ་ས་གནས་ནིའུ་ཡོག་ལ་དཀའ་ངལ་ག་འདྲས་ཅིག་འཕྲད་ཀྱང་རུང་མི་མང་ལ་ཕར་ཅིག་འབོད་སྐུལ་ཞུས་པའི་ཐོག་ནས་ང་ཚོ་ས་གནས་ནིའུ་ཡོག་དང་ནིའུ་ཇར་སིའི་ངོས་ནས་ཨ་ནི་ཨ་རིའི་སྒོར་མོ་11793་དེ་འདྲ་ཕུལ་ཐུབ་པ་བྱུང་སོང་། འོ་དེ་ཅིག་ཞུ་ཡ་ཡིན། ཨ་ནི་འདི་ད་ང་རང་ཚོའི་ས་གནས་མི་མང་ཚང་མར་ད་རིང་གོ་སྐབས་འདི་ཟིན་པའི་ཐོག་ནས་དཀའ་ངལ་འཕྲད་པའི་སྐབས་སུ་ཨ་ནི་ད་ཅིག་ཚོགས་པའི་ངོས་ནས་ལས་ཀ་བྱེད་དགོས་ཡ་དང་མི་མང་གི་རྒྱབ་སྐྱོར་བྱེད་དགོས་ཡ་གི་གནས་སྟངས་ཅིག་ཡིན་དུས། ད་རིང་གི་གནད་དོན་འདི་འདྲས་ཅིག་གི་ཐོག་ནས་ནམ་རྒྱུན་ང་ཚོའི་ས་གནས་ད་ནིའུ་ཡོག་ཏིས་མི་འབོར་མང་པོ་དང་ཅིག་ག་རེ་ཞུ་དགོས་རེད། གནད་འགག་ཆེ་སའི་གི་ས་ཆ་ཅིག་ཡིན་དུས། ད་རིང་འདི་འདྲའི་ཛ་དྲག་ཅིག་གི་གནས་སྟངས་འདི་འདྲས་ཀྱི་ཐོག་ལ་ང་ཚོ་ས་གང་ལྟར་ཅིག་མིག་དཔེ་བཞག་དགོས་ཡ་གི་གནས་སྟངས་ཅིག་ཆགས་ཡོད་བསམ་ས་འདྲ་བོ་ཞིག་ད་ས་གནས་གཞན་པ་ནས་ཁ་པར་སླེབས་མཁན་མང་པོ་འདུག་འདི་འདྲས་ཅིག་བསྔགས་བརྗོད་གནང་མཁན་མང་པོ་འདུག་གསུང་གི་འདུག་འདི་ཡིན་དུས་ང་ཚོ་ད་རིང་གི་གནད་དོན་འདི་སེམས་ལ་བཞག་པའི་ཐོག་ནས་མ་འོངས་པ་ད་ག་ནང་བཞིན་གྱི་འགྲོ་ཐུབ་ཡ་གི་ཨ་ནི་ཅིག་རེ་བ་དང་སྨོན་ལམ་ཅིག་ཡིན། འདི་དང་ད་ངས་ད་རིང་གོ་སྐབས་ཆུང་ཆུང་ཟིན་པ་ཡིན་ན་ང་ཚོ་དེ་བཀུར་འོས་སྤྱི་འཐུས་བོད་མི་མང་སྤྱི་འཐུས་རྡོ་ཚེ་བརྟན་ལགས་ད་ལྟའི་གནས་སྐབས་ལ་ད་ལྟ་དེ་ས་གནས་ས་ཐོག་ལ་བཞུགས་ཀྱི་ཡོད་རེད། བོད་རང་བཙན་སློབ་ཕྲུག་ཚོགས་པའི་གི་སྤྱི་ཁྱབ་འགན་འཛིན་ཨ་ནི་མཆོག་གི་ཡིན་པ་ཡིན་ན་ད་རིང་དངོས་གནས་ཧང་སང་ཡ་གི་ང་ཚོ་དེ་ནད་ཡམས་འདི་དང་འབྲེལ་བའི་ཐོག་ནས་ས་གནས་ལ་དཀའ་ངལ་འཕྲད་བསྡད་ཡོད་རེད། དཀའ་ངལ་འཕྲད་པའི་སྐབས་སུ་བོད་རིགས་སྤྱི་མཐུན་ཚོགས་པའི་གི་ལས་གཞི་ཧང་སང་ཡ་ཡག་པོ་སྤེལ་གནང་སོང་ལབ་ནས་བསྔགས་བརྗོད་དང་འབྲེལ་བའི་ཐོག་ནས་ཨ་ནི་གང་ལྟར་ཅིག་བོད་རང་བཙན་སློབ་ཕྲུག་ཚོགས་པའི་སྤྱི་ཡོངས་ཀྱི་གང་ལྟར་འགན་འཁྱེར་བའི་ཐོག་ནས་ཨ་ནི་འདི་ལ་ད་ཅིག་ང་ཚོ་ལ་རྒྱབ་སྐྱོར་དཔལ་འབྱོར་འདུ་འགོད་ཨ་ནི་སྤྱི་ཁང་གི་ཆེད་དུ་དཀའ་ངལ་ཡོད་རེད། འདི་ལ་དཔལ་འབྱོར་འདུ་འགོད་ཀྱི་དེ་འདྲས་ད་ཁ་སང་ཕྱི་ཟླ་5་པའི་ཚེས་པ་1་ནས་དེ་འདྲས་ལས་གཞི་ལས་འགུལ་སྤེལ་ཡོད་རེད། ད་རིང་གི་ཉི་མ་24་དེ་འདྲས་འགྲོ་བསྡད་ཡོད་རེད། འདི་ནང་ལོགས་ལ་ད་ངས་མདོར་བསྡུས་ནས་ཞུས་པ་ཡིན་ན་ཨ་ནི་ཞལ་འདེབས་ཧང་སང་ཡ་གི་ད་ཅིག་ཨ་རི་སྒོར་མོ་ཌོ་ལར་45000་ལྷག་དེ་འདྲས་བྱུང་ཚར་ཤག་འདི་ཡིན་དུས་ད་རིང་གོ་སྐབས་འདི་ཟིན་པའི་ཐོག་ནས་ཨ་ནི་ཅིག་ཞལ་འདེབས་གོ་སྒྲིག་གནང་མཁན་རེད། སྐུ་ངོ་ལགས་གཙོས་པའི་གི་ཨ་ནི་བོད་རང་བཙན་སློབ་ཕྲུག་ཚོགས་པའི་གི་ཚོགས་མི་རྣམ་པ་རེད། ཕྱི་རྒྱལ་བ་རྒྱབ་སྐྱོར་རྣམ་པ་རེད། དེ་བཞིན་གྱི་ཞལ་འདེབས་གནང་མཁན་ཡོངས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། གོ་སྐབས་འདི་ཟིན་པའི་ཐོག་ནས་འདི་ནས་བོད་ཀྱི་བརྙན་འཕྲིན་གྱི་མཛད་གཙོ་རྣམ་པ་ལྷན་རྒྱས་ཚང་མར་ཐུགས་རྗེ་ཆེ། ལགས་འོང་། ད་སྐུ་ངོ་དངོས་གྲུབ་ལགས་ལ་བཀའ་འདྲི་ཞུ་ཡ་ལ། ད་ལྟའི་ཆ་ལ་ཨ་རི་གཞུང་གིས་རྒྱ་ནག་གཞུང་ལ་ལྟ་སྟངས་ཐོག་ལ་འགྱུར་བ་ཕྱིན་ཡོད་པ་མ་ཟད། ཨ་ནི་སྲིད་བྱུས་ལ་ཡང་འགྱུར་བ་འགྲོ་གི་ཡོད་པའི་རྣམ་པ་གསལ་བོ་ཐོན་གྱི་ཡོད་རེད་བ། ད་གནས་སྟངས་འདི་འདྲ་ཅིག་གི་འོག་ལ་ནི་བོད་ཀྱི་གནད་དོན་ཐོག་ལ་རྒྱབ་སྐྱོར་གྱི་གནས་བབ་འདི་ག་འདྲས་འདྲ་བོ་ཅིག་ཡོད་ན། ཨ་རི་ལྟ་བུ་ཆ་བཞག་པ་ཡིན་ན། ད་སྤྱིར་བཏང་ང་ཚོ་བོད་པའི་གནད་དོན་འདི་སྒང་ལ་ཡ་སྔོན་མ་ནས་སྐྱབས་མགོན་རིན་པོ་ཆེ་ད་དུ་བ་ཡང་སེ་ཞུ་རྒྱུ་གནང་བ་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ལངས་ཕྱོགས་རང་ཐོག་ནས་ད་ལྟ་ཨ་རི་འདྲ་བོ་ཅིག་ཡིན་པ་ཡིན་ན་ད་ཅིག་གི་དོན་དམ་གྱི་བདེན་པའི་གི་རྒྱབ་རྟེན་འདྲ་བོ་བྱས་བྱས་རྒྱབ་སྐྱོར་དེ་ཚོ་ཡོད་དང་ཡོད་བཞིན་པ་ཅིག་རེད་ཤག་ད་ཡིན་ན་ཡང་བར་ལམ་ད་རྒྱ་ནག་གཞུང་གི་བྱེད་ལས་ཀྱི་ཐོག་ནས་ཨ་ནི་ཅིག་གི་ཨ་རི་གཞུང་འདྲ་བོ་ཅིག་ཡིན་པ་ཡིན་ན་ད་རྒྱ་ནག་གཞུང་མཉམ་དུ་ལ་ཡ་རྦད་དེ་འབྲེལ་བ་བྱེད་ལ་ཡ་ད་ཁོང་ཚོ་ཤུགས་ཆེན་པོ་ཞེ་པོ་ཅིག་གི་ཐོག་ནས་དེ་ལ་ཡ་ཕར་རྒོལ་བྱེད་ཀྱི་ཡོད་རེད། དཔེར་ན་ད་ལྟ་ལྟ་གྲུབ་ཀྱི་ཐོག་ནས་ད་གཞུང་གཉིས་ཀྱི་བར་ལ་མཐུན་གྱི་ཡོད་མ་རེད། དཔལ་འབྱོར་གྱི་ཐོག་ནས་རྒྱུ་མཚན་ཆེན་པོ་ཆགས་ཀྱི་ཡོད་རེད། དེ་ནས་ཆབ་སྲིད་ཀྱི་ཐོག་ནས་ཡིན་པ་ཡིན་ན་ཡང་རྒྱ་ནག་གཞུང་གིས་ད་བར་ལམ་ཅིག་གི་རྒྱུད་གཅིག་ལམ་གཅིག་ལ་སོགས་པ་ད་ག་ནང་བཞིན་གྱི་ཅིག་གི་South China འདི་འདྲ་Sea གི་ནང་རེད། དེ་དང་ཆབས་ཅིག་ལ་AI ད་ལྟ་Artificial Intelligence ཟེར་འདྲ་བོ་དང་། ད་ནང་བཞིན་ལ་G5་དང་། དེ་ནས་Confucius Institute་དང་། ད་དེ་ཚོའི་ལས་འགུལ་མང་པོ་ཞིག་གི་ཐོག་ནས་རྒྱ་ནག་གཞུང་གིས་འཛམ་བུ་གླིང་སྤྱི་ལ་དབང་སྒྱུར་བྱེད་ཡས་ཀྱི་སྲིད་བྱུས་བཏིང་གི་འདུག་ཨ། ཨ་ནི་འདི་བཏིང་ཡོང་དུས་ཙམ་པ་ད་ཨ་མི་རི་ཀ་གི་ད་ལྟ་ཕན་ལ་ཡ་འཛམ་བུ་གླིང་གི་ནང་གི་ད་ཅིག་གི་འགོ་འདྲེན་མཁན་འདྲ་བོ་དེ་འགོ་ཁྲིད་འདྲ་བོ་དེ་བྱེད་ཀྱི་ཡོད་རེད། ད་དེའི་སྒང་ལ་ཡ་ཉེན་ཁ་ཞེ་པོ་ཅིག་ཚོར་གྱི་འདུག་ སླེབས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ཨ་ནི་ཨ་རིའི་ངོས་ཀྱང་ནས་སྤྱིར་བཏང་2018ལོ་ནས་Asia Reassurance Act ཟེར་ཅིག་ཁྲིམས་གཞི་ཞིག་གཏན་འབེབས་བྱས་པ་རེད། དེའི་ནང་ནས་ཡིན་པ་ཡིན་ན་ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀ་གི་ཐད་ལ་ཡ་ད་ཁྲིམས་གཞི་དེ་གཏན་འབེབས་བྱུང་ཡོང་དུས་ཙམ་པ་རྒྱ་ནག་གཞུང་གི་ཐོག་ལ་ཨ་རིའི་གི་སྲིད་ཇུས་འཛིན་སྟངས་དེ་མ་འདྲ་ཆགས་བསྡད་ཡོད་རེད། དེའི་སྒང་ལ་ད་བར་ལམ་ཏོག་དབྱིབས་ཀྱི་ནད་ཡམས་དེ་དེའི་གི་མཉམ་དུ་ལ་ཡ་ད་ད་ལྟ་དཔེར་ན་ཨོ་སི་ཀྲེ་ལི་ཡ་རེད། ཡུ་རོབ་ནང་ལ་རེད། ད་ག་ནང་བཞིན་ཨ་ཧྥི་རི་ཀ་ནང་ལ་རེད། ད་གང་ལྟར་རྒྱ་ནག་གི་གཞུང་གི་རྦད་དེ་ཕར་ཅིག་ག་རེ་ཟེར་རེད། ཅིག་གི་གནོན་ཤུགས་སྤྲད་ཡས་ཀྱི་ལས་འགུལ་འགྲོ་འདུག་ཤུགས་ཆེན་པོ་བྱས་བསྡད་དུས། ད་དེ་ཚོ་གི་མི་མང་པོ་ཅིག་རྒྱལ་ཁབ་མང་པོ་ཅིག་གི་སུན་སྣང་མ་སོང་ན་ཞེ་པོ་ཅིག་སྐྱེས་བྱས། དམར་པོའི་གི་ལྟ་བ་བསམ་བློ་བཏང་སྟངས་དེ་རྒྱ་ནག་ཨ་རི་དང་ཕྱི་ལོགས་ཀྱི་རྒྱལ་ཁབ་ཚོ་གི་བསམ་བཏང་སྟངས་ནང་ལ་ཡ་ཕར་རང་དབང་དང་གུ་ཡངས་སྤྲད་པ་ཡིན་ན། དཔལ་འབྱོར་དང་མཐུན་རྐྱེན་ཡག་རུ་འགྲོ་བ་དེ་ཙམ་གྱིས་ཨ་ནི་དེ་ཁོ་རང་ཚོའི་གི་ད་ནམ་རྒྱུན་ནས་ལྟ་གྲུབ་ནང་ལ་འཛིན་བསྡད་ཀྱི་རང་དབང་འདྲ་མཉམ་ཨ་ནི་ཅིག་ཁྲིམས་ལུགས་ལ་ཡ་དབང་གི་བརྩི་བཀུར་ཟེར་དུས་ཚོད་སྤྲད་ཡོང་གི་རེད་བསམ་པ་རུ་བྱུང་བ་རེད། ད་དེ་རྩ་བ་ཉིད་མ་ཡོང་བ་ལ་ད་ལྟ་དེང་སང་སྡུག་རུ་སྡུག་རུ་སྡུག་རུ་འགྲོ་ཡོང་དུས་ད་ཨ་རིའི་སྲིད་གཞུང་གི་ཐོག་ནས་ད་ཤུགས་ཆེན་པོ་དེ་ལ་འགོག་རྒོལ་བྱེད་ཀྱི་ཡོད་རེད། སྲིད་ཇུས་རང་གཏན་འབེབས་རེད། ད་ཡིན་ན་ཡང་དེ་འདྲའི་གི་ནང་ནས་བོད་དོན་ཐོག་ལ་དམིགས་བསལ་ག་འདྲས་ད་ཡོང་གི་ཡོད་རེད་ཟེར་གྱི་གསུངས་ཡོང་དུས། ད་དེའི་གི་ཤུགས་མ་ཐུབ་ཀྱི་བོད་དོན་ཐོག་ལ་ཡ་རྩ་བའི་རྒྱབ་སྐྱོར་དངོས་གཞི་ནས་ཡོད་པའི་སྒང་ལ་ཡ་དེ་ཏན་ཏན་ཤུགས་ཆེ་རུ་འགྲོ་ཡ་གི་རེ་བ་ཡོད་རེད་བསམ་གྱི་འདུག་དཔེར་ན་ད་ལྟ་ཉེ་བའི་ཆར་ལ་ཡིན་པ་ཡིན་ན་ཡང་ཕྱི་སྲིད་བློན་ཆེན་གྱི་ཐོག་ནས་རེད་བ། ཕྱི་སྲིད་བློན་ཆེན་གྱི་ཐོག་ནས་མར་ད་ལྟ་པཎ་ཆེན་རིན་པོ་ཆེ་གི་གློད་གྲོལ་སྐོར་ལ་ཡ་ཁོ་རང་གི་ཚིག་བརྗོད་དེ་ཚོ་ལ་གཟིགས་པ་ཡིན་ན་ཞེ་དྲག་གི་མཁྲེགས་པོ་གསུངས་ཡོད་རེད། དེ་དང་ཆབས་ཅིག་ལ་ད་ལྟ་ང་ཚོ་གྲོས་ཚོགས་ནང་ལ་ཡ་ཁྲིམས་གཞི་ཞིག་བོད་དོན་རྒྱབ་སྐྱོར་དང་སྲིད་བྱུས་ཁྲིམས་གཞི་ཞིག་འགྲོ་གི་ཡོད་རེད། དེའི་ད་ལྟ་དཔེར་ན་གཅིག་གི་ད་གང་ལྟར་གྲོས་ཚོགས་གོང་མ་དེ་ཨ་ནི་ཚོགས་འདུ་ཚོགས་ཡ་ལ་ཡ་དུས་ཚོད་དཀའ་ངལ་བྱུང་བ་དང་བར་ལམ་ནས་ཏོག་དབྱིབས་ནད་ཡམས་དང་དེ་འདྲས་ཀྱི་ཚོགས་འདུ་དངོས་སུ་བཙུགས་མ་ཐུབ་དེ་འདྲས་ཀྱི་ཐོག་ནས་ང་ཚོ་ཐེངས་མ་གཉིས་ཙམ་ཅིག་ཕྱིར་འགྱངས་ཕྱིན་སོང་། རེད་དེ་ཡིན་ན་ཡང་དུས་ཚོད་ད་ང་ཚོ་ཐོག་ཅིག་ག་ཚོད་རེད་གྲོས་ཆོད་གཏན་འབེབས་ཡོང་ཡ་ལ་ཡ་དཀའ་ངལ་ཡོང་གི་མ་རེད་བསམ་པ་རབ་ཞིག་བྱས་ཙང་དེ་འདྲ་ཡིན་དུས་པ་ཁྱོན་ཡོངས་ཀྱི་བོད་དོན་ཐོག་ལ་རྒྱབ་སྐྱོར་ཡག་པོ་ཡོང་གི་རེད་བསམ་གྱི་འདུག་ལགས་འོང་། ལགས་འོང་རེད། ད་སྐུ་ངོས་གསུངས་པ་ནང་བཞིན་རེད། ཨ་རིའི་སྐུ་ཚབ་དོན་གཅོད་ལྟ་བུ་ཆ་བཞག་པ་ཡིན་ན་ཨ་ནི་ཨ་རིའི་ནང་ལོགས་ལ་བོད་དོན་གྱི་ཨ་ནི་ལས་འགུལ་སྤེལ་ཡ་ད་ནང་བཞིན་བོད་དོན་རྒྱབ་སྐྱོར་འཚོལ་ཐབས་དང་ཨ་ནི་བོད་དོན་རྒྱབ་སྐྱོར་སྲ་བརྟན་བཏང་ཡ་དེ་གའི་གི་ཐུགས་འགན་གཙོ་བོ་དེ་བཞེས་གནང་གི་ཡོད་དུས། ཨ་ནི་བོད་དོན་ལས་འགུལ་དང་འབྲེལ་བའི་ཐོག་ནས་ད་ལྟའི་ཆ་ལ་ནད་ཡམས་འདིའི་རྐྱེན་པས་ཨ་ནི་མི་མང་འདུ་འཛོམས་དང་མི་ཐུག་ནས་ཨ་ནི་ཅིག་ལས་འགུལ་སྤེལ་ཡ་ཐོག་ལ་འགོག་རྐྱེན་ཆེན་པོ་ཞིག་ཆགས་ཡོད་དུས། ད་དཀའ་ལས་ཁག་པོ་ཡོད་རེད་དེ། ཡིན་ནའི་ཨ་ནི་ཉེ་ཆར་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གློད་གྲོལ་དགོས་པའི་འབོད་སྐུལ་གྱི་ལས་འགུལ་འདི་ཚོ་ཚགས་ཚུད་པོ་བྱུང་ཡོད་རེད་བ། ད་རྒྱལ་སྤྱིའི་ཆབ་སྲིད་ཀྱི་མི་སྣ་མང་པོ་ཅིག་གིས་ཨ་ནི་རྒྱབ་སྐྱོར་ཡང་ཤུགས་ཆེན་པོ་གནང་ཡོད་རེད། དེ་འདྲ་སོང་ཙང་ད་ནད་ཡམས་འདིའི་དུས་ཚོད་འདི་འདྲ་ཞིག་གི་སྐབས་ལ་ཡ་ཨ་ནི་ལས་འགུལ་མུ་མཐུད་ནས་སྤེལ་དགོས་ཡ་དང་དེའི་གནད་འགག་ད་ནང་བཞིན་ཐབས་ལམ་སོགས་ཨ་ནི་ག་འདྲ་ག་འདྲ་ཡོད་ན། ད་དེ་དཔེ་མི་སྲིད་གནད་འགག་ཆེན་པོ་རེད་ཤག་ད་དེ་དཔེར་ན་ང་ཚོའི་ལས་འགུལ་སྤེལ་ཡས་ཀྱི་ཐོག་ལ་ཡ་ཐབས་ལམ་དེ་དཔེར་ན་ད་རྒྱུན་ལྡན་ནས་ང་ཚོ་དགོངས་པ་གཅིག་བཞེས་དགོས་ཡ་གཅིག་ལ་ཡ་ཕྱོགས་གཅིག་ནས་ད་ལྟ་ནམ་རྒྱུན་གྱི་ང་ཚོ་མི་ཐུག་བྱས་ང་ཚོ་གཅིག་ལས་འགུལ་སྤེལ་ཡ་གཅིག་ཡོད་རེད་ལ། ཕྱོགས་གཅིག་ནས་དྲ་ལམ་གྱི་ཐོག་ནས་རེད་བ། དྲ་ལམ་གྱི་ཐོག་ནས་སྤེལ་ཡ་དེ་ང་ཚོས་སྔོན་མ་ནས་བྱས་ཏེ་བྱེད་བསྡད་ཀྱི་ཡོད་རེད། ཡིན་ན་ཡང་དེ་ག་ཤུགས་ཆེན་པོ་ཡོང་ཐུབ་ཀྱི་མི་འདུག་རེད་འདུག་ཙམ་པ་ད་དེ་ཤུགས་ཆེ་རུ་གཏང་དགོས་ཡ་དེ་དཔེ་གནད་འགག་ཆེན་པོ་རེད་ཤག་དེ་དུས་ཙམ་པ་ལ་ཡ་སྤྱིར་བཏང་ང་ཚོས་ནམ་རྒྱུན་གྱི་ཐུག་འཕྲད་དང་མཇལ་འཕྲད་གནང་ཡ་དེའི་ལས་འགུལ་དེ་སྤེལ་ཐུབ་པ་ཡིན་པ་ཡིན་ན་ཡང་ད་སྤེལ་ཐུབ་ཀྱི་རེད་ལ། དེ་ཐུབ་པའི་དབང་དུ་བཏང་པ་ཡིན་ན་ཡང་ང་ཚོ་དྲ་ལམ་གྱི་ཐོག་ནས་ཤུགས་ཆེན་པོ་ཞིག་ད་ལྟ་ཁྱབ་སྤེལ་བྱེད་དགོས་ཡ་དེ་གལ་ཆེན་པོ་ག་རེ་འདུག་ཟེར་ན། དེང་སང་གཞོན་སྐྱེས་ཚོ་འཛམ་བུ་གླིང་གི་གཞོན་སྐྱེས་མང་ཆེ་བས་དྲ་ལམ་གྱི་ཐོག་ལ་ཡ་ཞེ་པོ་ཞིག་དོ་སྣང་བྱེད་ཀྱི་འདུག་ཨ། དེ་འདྲ་ཡིན་དུས་ད་ད་ལྟའི་གཞོན་སྐྱེས་ཚོ་མ་འོངས་པའི་མི་རབས་ཆགས་ཀྱི་ཡོད་རེད། བྱེད་དུས་ཁོང་ཚོ་ལ་ཡ་གནས་ཚུལ་དེ་བརྒྱུད་སྤྲོད་མཁོ་སྤྲོད་བྱེད་དགོས་ཀྱི་ཡོད་པ་ཡིན་ན་ཁོང་ཚོའི་གི་ག་བ་ལ་དབྱིངས་འཇོག་དེ་ང་ཚོ་དོ་སྣང་བྱེད་དགོས་དེ་གལ་ཆེན་པོ་རེད་ཤག་བྱས་ཙང་དཔེར་ན་ད་ལྟ་གསུངས་པ་ནང་བཞིན་ད་པཎ་ཆེན་རིན་པོ་ཆེའི་སྐོར་དེ་ཁ་སང་ང་ཚོ་དེ་བ་ནས་ཅིག་གང་ཐུབ་ཐུབ་བྱེད་ཐུབ་པ་རེད་ལ། ཨ་ནི་དེ་ཅིག་སྐུ་ཚབ་དོན་གཅོད་ཚང་མས་ཀྱི་དེ་སྒང་ལ་ཡ་ཞེ་དྲག་ཡག་པོ་བྱས་ཤག་དེ་འདྲ་ཡིན་དུས་ཙམ་པ་ལ་ཡ་ང་ཚོ་རེད་དེ། ཡིན་ན་ཡང་ད་དཔེར་ན་ལས་འགུལ་གསར་པ་དེ་འདྲ་སྤེལ་དགོས་དུས་ཡང་ཁོ་མཉམ་དུ་ལ་ཡ་ཅིག་གི་ག་རེ་ཟེར་རེད། གོ་རྟོགས་རྙེད་ལ་ཡ་གོ་རྟོགས་སྤེལ་དགོས་ཡ་གནས་ཚུལ་དེ་ཚོ་ཞིབ་ཕྲ་འདྲ་ཅིག་ཤེས་དགོས་ཡ་མང་པོ་ཡོད་དུས་དེ་ཚོའི་སྒང་ལ་ཡ་ཅིག་བསམ་བློ་མ་སོང་ན་གསར་པ་བཏང་བྱས་ཅིག་ཤུགས་ཆེ་རུ་ག་འདྲས་བཏང་དགོས་འདུག་ཨ་ནི་ལས་འགུལ་གསར་པ་ག་འདྲས་སྤེལ་ཐུབ་ཡ་བྱས་འདུག་དེ་འདྲའི་ངང་ལ་ང་ཚོས་ངེས་པར་དུ་དགོངས་པ་ཤུགས་ཆེན་པོ་བཞེས་དགོས་ས་རེད་བསམ་གི་བསམ་བློ་དྲན་སོང་ལགས་འོང་། ལགས་རེད། ད་ད་རིང་གི་ང་ཚོའི་བཅར་འདྲིའི་ལས་རིམ་འདི་འདི་ག་མཚམས་འཇོག་ཞུ་གི་ཡིན། ལྷན་རྒྱས་གཉིས་ལ་ང་ཚོའི་བོད་ཀྱི་བརྙན་འཕྲིན་གྱི་ཏོག་དབྱིབས་གཉན་རིམས་དང་འབྲེལ་བའི་བཅར་འདྲིའི་ལས་རིམ་འདིའི་ཐོག་ལ་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་ཆེམ་ལགས། ཐུགས་རྗེ་ཆེ།